སེང་གེ་དང་སེང་ཕྲུག་ཤིང་ནགས་ལ་སེང་གེ་གཅིག་ཡོད་རེད། ཁོ་རང་གཅིག་པུ་ཤིང་ནགས་ལ་བསྡད་ཡོད་རེད། ཁོ་ག་ལེ་ག་ལེ་གོམ་པ་བརྒྱབ་ནས་སྤང་ཐང་གི་ཕྱོགས་ལ་འགྲོ་བ་རེད། ཁོ་ཡི་ནང་མི་སྤང་ཐང་ལ་ཡོད་རེད། བྱས་ཙང་སྤང་ཐང་ལ་སླེབས་དུས། ཁོ་རང་གི་ནང་མི་བཙལ་བ་རེད། ཁོ་ལ་ནུ་མོ་གསུམ་ཡོད་རེད། སྐྱེ་དམན་གཅིག་དང་ཕྲུ་གུ་གཉིས་ཡོད་རེད། ཁོང་ཚོ་ཁ་ལག་འཚོལ་ག་འགྲོ་བ་རེད། ཁོང་ཚོ་རི་སྒང་ལ་འགྲོ་ནས་ཤ་བ་གཅིག་མཐོང་བ་རེད། སེང་གེ་ཡིས་ཤ་བ་དེད་པ་རེད། སེང་ཕྲུག་གཉིས་ཀྱིས་ཨ་ཕ་ལ་ལྟ་བསྡད་པ་རེད། ཨ་ཕས་ཁ་ལག་ཁྱེར་ནས་ཡོང་བ་རེད། ཁོང་ཚོས་ཁ་ལག་ཞིམ་པོ་བཟས་པ་རེད།